ཤེས་མ་རེད། གཞས་མ་གླུ་མ་རེད་འགྲོ་ནི་ཤེས་མའོ། ང་སྐད་ཅུ་ཡེ་མ་ནས་ང་རུ་ང་རུ་ང་འདྲ་ཙེ་ཡོད་ན་ཁ་ད། ག་གར་ཅི་འདི་ཡང་འདི་ང་སྤྲོ་དུ་རྒས་སྤྲོ་ངས་ཉན་རོགས་ཟེར་ཡང་། ཨ་ཅག་འདྲ་ཙེ་ཡ། ད་འགི་མོ་འདི། ཁྱེད་གཉིས་ཁོ། ཁྱོད་རང་ཕ་ཡི་གོ་འཇོག་གི་འགོ་མོ་འདི། ཁྱོད་རང་ཕ་ཡི་སྡེ་དགེ་གི་འགོ་མོ་འདི། ཕ་ཡི་རི་ལ་ཆེ་ཆུ་རེ་རེ་དེ་འདྲ་རྩེད་མོ་རྫོགས་གིར་མི་དེ་ཉི་མ། ང་ད་གོ་འཇོག་ཡིན་གོ། ཡ་གོ་འཇོག་ཡིན་ག་ཡི། ད་ཁ་ནང་ཆ་དེ་ཅིག་མི་ཕོང་དུ་སོང་ཉི་ངས་ཡང་ཉོ་རུ་བཟོ་གོ། འགོ་མོ་སི་ང་ཅི་འདྲ་ཞིག་ཤེས་ད་ལས་མི་དགེ་ཨ་ཞེ། ཁོ་དགེ་ཨ་ཞེ། དེ་ཕ་ཡི་ལ་འགོ་མོ་ཞེ་མ་ཡི། ཞེ་རེད་དེ་ང་ལན་འདོན་མ་ཉོ་ཚེ་རེད། དེ་ཕ་ཡི་ལ་ཡེ་ཅི་འདྲ་ཞེ་རེད་ནི་དེ་འདྲ་འདོན། ཁྱེད་འགའ་ཤོད་རེད་དེ་ང་ཤེས་མི་ཤེས་ཡ་ཚེ་རེད། ངས་ཡེ་ཅི་ད་ལས་ཡོད་ཡེ་ཅི་ད་ལས་ཡོད། ད་འདོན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 ་ཡིན་འདོན་ལ་ཡིན་འདོན་ལ་འདོན་ལ་ཡིན་འཇུག་པ་འདོན་མི་སྲིད་ང་འགྲོ་རེད་འགའ་ལྷ། ཚེ་རེད་ག་གྲུབ་པ་དེ། ཤན་ཅི་ཁ་ལས་དུ་གུ་ནས་བཙོག་པ་སྤྲང་མོ་འགའ་ང་ངོ་ཚ་བ་དང་ཡིན་འདོན་རོགས་མི་ཚེ། ཤན་ཅི་ཁ་ལས་གི་མ་ཅི་ཡེ་ཅོག་ལས་ཀ་ཅི་ལས་ཟེར་ན་ང་གཉིས་ཀི་ལས་ཡོད་ང་གཉིས་ཀི། དེ་ཅི་ལས་གི་རེད། ཁྱེད་ཅི་ཟེར་ན་ཡེ་གི་ལ། ཉི་མ་ལ་ཚོ་ཡེ་ཡིན་འདོན་ད་ཡི། དོ་དགོང་གཅིག་འདོན་དུ་ཁྱོད་རྗེས་མ་མ་རྩ་དྲག་གི་མེད་ཟེར་རེད་དེར་ཨུར། ངའི་ཁ་ཉན་དུ། དེ་རྗེས་མ་ཁྱོད་ཕན་སྤྲང་མོ་ཐོག་དུས་རེད་ངས། ངས་གླིང་བྲོ་འདོན་ངོ་། གླིང་བྲོ་འདོན་མི་དགོས། གླིང་བྲོ་འདོན་ཤེས་ན་འདོན་དུ་ཡང་། འདོན་མི་ཤེས། དེ་ངས་བྲོ་འདོན་ངོ་འདྲ་ཟེར། ད་འདོན་འདོན་དུ་ཡང་། ད་འདོན་ཤེས་ལ་མ་ཁོ་འདོན་འདོན་འདོན་དེ་གི་འདོན་བཟང་མོ། ང་ཅུ་འདོན་ཅེ་ལ་མ་རོགས་ངོ་ཟི་ངོ་འདྲ་ཡིན་ལ་རེད། དེ་འདྲ་ཟེར་གི་རེད། ཀོ་ཆུ་ད་ཝའི་ཐོ་ཐོ་ཤ་ལེ། ཟ་སི་གི་ཆེ་ལ་སོན་རྫོགས་དུ་མ་འགྲོ། ཁོ་འདོན་སྤྲོ་མ་ལོང་། ཤི་སི་གི་རྩ་ལ་སོན་རྫོགས་དུ་མི་འགྲོ། ད་དེ། མ་དེ་རང་དེ་རེད་ཉི་མ་ཨ་ལོ་ཚོ། ཁོ་ཚོ་ཕི་སོན། ང་། གདོང་ཁ་ཕི་བསྟན། ལག་པ་ནང་ལ་ཡར་བཅུག་ཨོ། ད་སྟོན་ཆུ་ཚོ། གཅིག་གཉིས། གསུམ། བཞི། དྲུག་ཨ་ཁུ་ཀོང་ཕྲུག་རྒས་ཡི་ཚོས་ཁ་ཁ་ཨ་ཁུ་ཀོང་ཕྲུག་རྒས་ཡི་ཚོས། ཨ་ཁུ་ཀོང་ཕྲུག་རྒས་ཡི། དེ་འདྲའི་ཚོས་ཚོས། ཨ་ཁུ་ཀོང་ཕྲུག་རྒས་ཨ་ཁུ་རྒས། ཚོས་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 པེན་ཙོ། པེན་ཙོ་པེན་ཧྲོ། ཨ་ཁུ་ཀོང་ཕྲུག་རྒས། ཨ་ཁུ་ཀོང་ཕྲུག་རྒས་ཚོས་ཚོས། ཨ་ཁུ་ཀོང་ཕྲུག་རྒས། ཨ་ཁུ་ཀོང་ཕྲུག་རྒས། ཨོ་ཅུ་ཀྲེན། མི་ཤེས་མི་ཤེས། ངས་ཁྱོད་བསད་མ་རེད། ག་ལེ་བྱས་ཆོག་རེད། ག་ལེ་བཙལ་ཆོག་རེད། ཨ་ཁུ་ཀོང་ཕྲུག་རྒས། ཨ་ཁུ་ཀོང་ཕྲུག་རྒས། ཨོ་ཡ་ཨོ་ཡ། ཨོ་ཡ་ཛི་ཨེ། ཨོ་ཡ་ཛི་ཨ་ཁུ་ཀོང་ཕྲུག་རྒས། ཨ་ཁུ་ཀོང་ཕྲུག་རྒས། ཛི་ཨ་ཁུ་ཀོང་ཕྲུག་རྒས་ཛི་ཙེ། ང་ཀོ། ཨོ་དེ་ནི་ཁྱེད་ཀྱི་ཅི་བཙལ་ནི་བཙལ་ཟེར་ཏེ། ཁྱེད་ཀྱི་འོང་ཟེར་ཏེ་ཁྱེད་ཀྱི་མི་བཙལ་ཏེ་སུས་བཙལ་གི་རེད། ཨ་ཁུ་ཀོང་ཕྲུག་རྒས་ཛི་ཨ་ཁ་ཡང་མོ་མ་ཚོས་ཛི། ཨོ་ཁེ་ཅུ་ཁྲེན་ཡ། ཨ་ཁུ་ཀོང་ཕྲུག་རྒས། ཨ་ཁུ་ཀོང་ཕྲུག་རྒས། ཨའི་དེ་འདྲ་ཡོད། ཨ་ཁུ་ཀོང་ཕྲུག་རྒས། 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 ཨོ་ཡ་ཨོ་ཡ་ཧོ། ཁ་ཡི་ལོ། ཁ་ཡི་ལོ་སེ་ཨེ། ཉི་མ་ལོ་ཚོ་དུད་འགྲོ་ལས་དགའ་ཆེ་ཟིག་འདི་ཉིད་རེད་དུ་ཚོ་དུ་གོ་དང་ལས་ཆུང་ཆོག་གོ། མ་རེད་ཇོ་པི་ཇ་པ་ལ་ཡི་དུ་གོ་མ་རོ་ལ་མ་རོ། རྩེད་མོ་སེ་ཡ། རེད་ཇི། གྲུ་པོ་ཡི་ཁོས་ཚེ་རིང་ལོང་འགྲོ་ཨོ་གོ། ཚེ་རིང་ཨོ་ཡ་བཀའ་དྲིན་ཆེ། ཁྱེད་གཉིས་ཀོ་ཕ་ཡི་བརྒྱུད་པ་རེད། ཚེ་རིང་བཀའ་དྲིན་ཆེ་ཨོ་གོ། ཚེ་རིང་ཁྱེད་གཉིས་ཀོ་མ་ལོ། ཁྱེད་གཉིས་ཀོ་གཅིག་གཅིག་གཅིག་འདུག་གོ། རྩིས་ཡོད་རོ། ཉི་མ་ལོ་ཚོ་རྩིས་ཡོད། ཨོ་ཡ། ཚེ་རིང་ལོ་བརྒྱ། གཞི་བདག་ག་རོ་ད་བདེ་མོ་ར་ཐུག་ཐུག་ན་རེ་ལེ། ཇ་འཐུང་ས་འགྲོ་ཨོ་རོ། ཨོ་རེད་ལ་རེད། ཇ་འཐུང་ས་འགྲོ་ཚེ་ཇ་འཐུང་ས་ཆེན་འགྲོ། དེ་མཚུངས་ཟ་མ་ཟ་ས་འགྲོ། དེ་མཚུངས་ཀྱི་ཆང་ཁང་ནང་ར་ཆང་འགྲོ། དེ་མཚུངས་མི་རེ་རེ་ཡ་དེ་ཆུ་ཚོད་9་པ་10་པ་རེ་རེ་ལེ་ཡ། ད་གཉིད་དགོས་ཀྱི་རེད་ལ་ཡ། དེ་གཉིད་ས་གང་འགྲོ་རྫོགས་ཀྱི་དེ། ཆོག་གི་རྒྱུ་ཚ་ལེ་རེད་འདི། དེ་འདི་གང་འགྲོ་བྱ་ཆུང་དུ་མ་དེ་འདི་གང་འགྲོ་བྱ་ཨ། སྔ་ཕྱི་མ་གཏོགས་ཆོག་གི་རྒྱུ་ཚ་ལེ་རེད་ཨུར། ཉི་མ་ལོ་ཚོ་རེད། བཛྲ་ས་ཏོ་ཧོང་བཛྲ་ས་ཏོ་ཧོང་ཨོ་ནང་མོ་ཉིན་དེ་ན་ལ། ཨ་རོ་ཡ་ཆོ་ག་འཇུག་གི་དུས་དེ་ནི་བཛྲ་ས་ཏྭ་ཧཱུྃ་བཛྲ་ས་ཏྭ་ཧཱུྃ། ད་ནི་ངེས་པོ་རང་གི་མ་དེ་ཁོ་རེ་མང་ཆེ་ཉི་མ་ལོ་ཚོ། ང་རྒན་མོ་ཕ་འདི་སེམས་ཆེ་ཆེ་མི་ཚེ་སྙིང་ནད་རེད་ལ་ཉེན་ཁ་ཡོད་ས་འགི། དེ་འདི་གང་འགྲོ་ཆེ་ཆུང་དུ་མ། གངས་ཁྲོད་པ་དེ་འགོ་པ་གི་རྩ་མ་མ་མ་ལ་དུ་ན་མི་མགོ་25་གི་གང་འགྲོ་ཆེ་རྗེ་རུ་ཆེ་དུ་ཤ་ཉེ་ག་ག་ཚོ་25་གི་རིང་། ཨོ་30་གི་རིང་། མི་མགོ་30་གི་འགོ་པ་གི་རྩ་མ་མ་མ་ལ་དུ་ན་འཛུགས་བཙུགས་ཚ་བཙུགས་ཚ་ཆེ་ནང་རུ་ཆེ་ཤ་ཉེ་ག་ག་ཚོ། ཆོ་ག་རྒྱུ་ཚ་ཐ་ཤི་ཆེ་མི་དུ་ས་ཁྲི་རྗེ་ཏོ་མི་དུ་ཉི་མ་ཨ་ལོ་ཚོ་རྗེ་ཏོ་མི་དུ། ཤོང་དུ། ཨོ་ཡ་ཤ་ཉེ་ག་ག་ཚོ་ད་གང་འགྲོ་གྲོང་མོ་རྒྱ་ཆུ་ཁ་དྲོ་ཡོག་ཤ། མི་དུ་པང་ཡིན་པང་ཨ་ཏི་སོ་ཚོང་བ་ན་གང་འགྲོ་ཅི་རྗེ་གོ་རུ་བཀའ་དྲིན་ཆེ་མ་ལོ། ཨོ་ཡ་ཤ་ཉེ་ག་ག་ཚོ། དེ་ནི་མི་ལ་ཚེ་ཡི་བཀྲ་ཤིས་ཤོག་ཕྱུགས་ལ་གཡང་གི་བཀྲ་ཤིས་ཤོག་ཟས་ལ་སྐྱིད་ཀྱི་བཀྲ་ཤིས་ཤོག་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་ཟེར། བཀྲ་ཤིས་ཤོག་ནམ་མཁའ་དེ་གང་སྨོན་ལམ་གི་ས་གཞི་དེ་ཁྱབ། ད་མཐུན་པ་སྤུན་བཞི་ལྡན་པའི་གི་ནང་གཞིར། དེ་ནས་ཆོལ་ཁ་གསུམ་གྱི་ཕུ་ནུ་མི་སྲིང་བ་ཚང་མ་དགའ་ལས་ཕན་ཚུན་བར་ལ་མཐུན་པའི་ལག་གདང་གཅིག་ཏུ་སྦྲེལ་རྡོག་རྩ་གཅིག་སྒྲིལ་མཉམ་དུ་བྱས་དགའ་བ་དང་སྤྲོ་བ་འཕེལ་བ་གྱི་ངང་ནས་ཞི་ཞི་ལྷིང་འཇགས་ཀྱི་ངང་ནས་འཚོ་བ་ལ་བདེ་སྐྱིད་དབྱར་གྱི་ཆུ་བོ་བཞིན་དུ་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ་ཟེར་ནས་ད་དེ་འདྲ་ཅིག་ཞུ་རྒྱུ་ཡིན། དེ་ནས་དོ་དགོང་གི་ལེ་ཚན་དེ་འདི་ནས་མཇུག་སྒྲིལ་རྒྱུ་ཡིན། ང་ཚོ་ཚང་མ་སང་ཉིན་གྱི་ལེ་ཚན་ལ་གཟིགས་པ་དགའ་བསུ་སྙིང་ནས་ཞུ། བཀྲ་ཤིས་བདེ་ལེགས་གྲོགས་པོ་ཚོ་གཟིམ་ས་བདེ། ཡང་ཨ་ཅག་ནམ་མ་ནང་འགྲོ་རན་ཚར་སོང་ལ་ཁོང་ནང་། ཉི་མ་ལོ་ཚར་སོང་སྐར་མ་20་རེད་ཚར་ཆུ་ཚོད་དང་པོ་དང་། ཚེ་རིང་མ་ལོ་ཚང་མ། ཁ་དྲོ་བཀྲ་ཤིས་ཤི་མོ་དགའ་མོ་མོ་མི་ཚེ་བདེ་མོ་མ་རེད། 再见，明天见啊，兄弟们。